བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་བོད་ཀྱི་བརྙན་འཕྲིན་དང་མཉམ་རུབ་བྱས་བྱས་མང་ཚོགས་ཁྲོད་ལ་ཡ་ནད་གཞི་སྔོན་འགོག་ལ་དམིགས་བྱས་2016ནས་བཟུང་འཕྲོད་བསྟེན་སྐོར་ལ་ཡ་གོ་རྟོགས་སྤེལ་བཞིན་པ་ཞིག་ཆགས་ཀྱི་ཡོད། ལས་རིམ་འདིའི་ཁྲོད་ལ་ཡ་ད་རིང་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་མཆིན་པར་ཚིལ་རྒྱས་པའམ་ཕྱི་ལུགས་སྨན་ནས་Fatty Liver་ཟེར་ཡ་གི་ནད་གཞི་འདི་ངོ་སྤྲོད་དང་འདི་སྔོན་འགོག་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐད་ལ་ཡ་བགྲོ་གླེང་ཞུ་གི་ཡིན། བཅར་འདྲི་ཞུ་ས་དེ་བོད་ཀྱི་སྨན་རྩིས་ཁང་གི་སྨན་པ་བསྟན་འཛིན་ལུང་རྟོགས་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་ཚེ་དབང་ལགས་ཡིན། ཨེམ་ཆི་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐོག་མ་དེ་ལ་ཡ་ངས་སྨན་པ་བསྟན་འཛིན་ཚེ་དབང་ལགས་ལ་ཡ་འདི་ཞུ་འདོད་བྱུང་སོང་། མཆིན་པར་ཚིལ་རྒྱས་ཀྱི་ནད་གཞི་ཡང་ན་ཕྱི་ལུགས་སྨན་ལ་ཡ་དབྱིན་སྐད་ལ་Fatty Liver་ཞུ་ཡས་ཀྱི་ནད་གཞི་འདི་གི་ད་རྒྱུ་རྐྱེན་གཙོ་བོ་འདྲ་ཅིག་ག་རེ་ཆགས་ཀྱི་ཡོད་རེད། འདི་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཁྱབ་ཆེ་ལོས་ག་ཚོད་ཙམ་ཅིག་རེད། ད་འདི་ང་ཚོའི་བོད་པ་སྤྱི་ཚོགས་ནང་ལ་དཔེ་བཞག་པ་ཡིན་ན། ད་ང་ཚོའི་འདི་ནང་ལ་མི་འབོར་གལ་སྲིད་100ཡོད་ན། 100ནས་30ལྷག་དེ་ནི་དབྱིན་ཇི་ནང་ཞུས་ན་Fatty Liver་འདི་ཆགས་ཀྱི་ཡོད་རེད། འདི་གི་ཆགས་དགོས་ཀྱི་དགོས་པ་རྒྱུ་མཚན་འདི་ག་རེ་ལབ་ན། འདི་ད་ང་ཚོའི་གི་ད་ལོ་ཆེ་བ་འགྲོ་ནང་བཞིན་གཟུགས་པོ་ནང་ལ་བརྡབ་གསིག་ལུས་རྩལ་མེད་པ་བྱས། དེ་ག་ནང་བཞིན་ཞལ་ལག་ཚོ་ཆ་སྙོམས་མ་མཆོད་བྱས། ད་ག་ནང་བཞིན་ནི་འདི་ཨ་རག་འདི་ཚོ་ཞེ་དྲག་བཏུང་བ་ཡིན་ན་འདི་ན་ཚ་འདི་ཆགས་ཀྱི་ཡོད་རེད། འདི་གི་ད་ང་ཚོ་འདི་བོད་པ་སྤྱི་ཚོགས་གཅིག་པོ་ནང་མེད་པ་ཞིག་ད་འཛམ་གླིང་ནང་ལ་འདི་གི་ད་ང་ཚོའི་གནས་ཚུལ་ཛ་དྲག་པོ་ཅིག་ཆགས་འགྲོ་གི་ཡོད་རེད། Fatty Liver་འདི་Lifestyle Disease་ཡིན་པ་ཡིན་ཙང་འདི་ང་ཚོའི་གི་ད་ནམ་རྒྱུན་ནས་ང་ཚོའི་གི་ལུས་རྩལ་དང་དེ་ཚོ་ཚང་མ་འདི་ང་ཚོས་ཆོག་མཆན་བཏང་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། འདིའི་རྗེས་ལ་ཡ་ངས་ཨེམ་ཆི་བསྟན་འཛིན་ལུང་རྟོགས་ལགས་ལ་ཡ་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ད་བོད་ཀྱི་གསོ་བ་རིག་པའི་སྨན་གྱི་གཞུང་ཐོག་ནས་ཡ་ད་མཆིན་ཚིལ་རྒྱས་པའི་གི་ནད་གཞི་འདི་ངོས་འཛིན་གནང་ཕྱོགས་ག་འདྲ་འདྲ་ཅིག་རེད་ཤག་འདི་ཅིག་ད་འདི་ལ་ཡ་ནད་རྟགས་གཙོ་བོ་ག་རེ་ག་རེ་ཡོད་པ་ཡིན་ན། ལགས་སོ། ཨ་ནི་ད་རེས་གླེང་སྟེགས་ཀྱི་བརྒྱུད་བྱས་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་ཞུ་ཡས་དང་། ད་ད་ལྟ་མཆིན་པ་ཚིལ་འགྱུར། བོད་ནང་ལོགས་ནས་ཐ་སྙད་འདི་བེད་སྤྱོད་བཏང་གི་འདུག་ཨ་ནི་ང་རང་ཚོ་དེ་བཙན་བྱོལ་ནང་ལོགས་ཡིན་པ་ན་མཆིན་པར་ཚིལ་རྒྱས་པ་ཟེར་ལབ་ཀྱི་རེད་བ། ད་འདི་ང་རང་ཚོ་བོད་ཀྱི་གསོ་བ་རིག་པ་དཔལ་ལྡན་རྒྱུད་བཞི་ནང་ལོགས་ལ་ཡིན་པ་ན་མཆིན་པ་ལ་ཡ་ཚིལ་རྒྱས་ཡས་ཀྱི་རྒྱུ་རྐྱེན་གཙོ་བོ་འདྲ་པོ་ཅིག་འདི། གཙོ་བོ་ད་ཟས་དང་སྤྱོད་ལམ་ལ་ཐུག་བསྡད་ཡོད་རེད། ད་ཡིན་ན་འདི་ངོ་བོ་འདི་ག་འདྲ་ཆགས་འདུག་ཟེར་ན། གཙོ་བོ་ཞལ་ལག་ནང་ལོགས་ལ་ཡ་ཚིལ་གྱི་རིགས་དང་ཞག་གི་རིགས་སྣུམ་གྱི་རིགས་ཡོད་རེད་བ། འདི་ཚོ་རྒྱུན་ལྡན་ནས་མང་པོ་མཆོད་བསྡད་མཁན་ཡིན་པ་སོང་ཙང་། དེ་འདྲའི་བརྒྱུད་བྱས་ཨ་ནི་ཞག་དང་ཚིལ་འདི་ཚོའི་གི་ཕྲ་ཕུང་འདི་ཚོ་མཆིན་པའི་སྒང་ལ་ཡ་ག་ལེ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 ་བསགས་ཡོང་བྱས། གཞི་ནས་ཁོ་མཆིན་པ་ལ་ཡ་ཚིལ་སྐྱེས། ཨ་ནི་ཁོ་མཆིན་པ་ཡ་ཆེན་པོ་ཆགས། མཆིན་པ་གི་ངོ་བོ་གི་ནུས་པ་དེ་མར་ཉམས་འགྲོ་ཡ་བྱས། དེ་འདྲའི་ཅིག་ལ་ད་མཆིན་པ་ཚིལ་འགྱུར་ཟེར་ངོས་འཛིན་བྱེད་པ་རེད། འདི་ཡ་དེ་དྭངས་མ་མ་ཞུ་བའི་ན་ཚ་ཅིག་ལ་ཡང་ངོས་འཛིན་བྱེད་པ་རེད། ད་གཉིས་པ་དེ་ད་ལྟ་དེ་ནད་རྟགས་ཀྱི་ཆ་ནས་ཞུས་པ་ཡིན་ན། ད་ཐོག་མའི་ད་མཆིན་པ་ང་ཚོའི་ཚིལ་འགྱུར་ལ་ཡང་རིམ་པ་གསུམ་ཅིག་བཞག་ཆོག་གི་རེད་བ། ཐོག་མའི་ཆ་ལ་ཡང་ཁོ་ལ་དམིགས་བསལ་གྱི་ནད་རྟགས་མངོན་གསལ་དོད་པོ་དེ་འདྲ་གང་ཡང་ཡོང་གི་ཡོད་མ་རེད། ད་ཡིན་ནའི་ཁ་ཤས་ཁ་ཤས་རེ་ཟུང་རེ་ཟུང་ལ་ཡང་ཅིག་དེ་ཡོང་གི་རེད། དུས་རྒྱུན་དང་མི་འདྲ་བ་ང་ཚོ་གདོང་དང་དེ་ཚོ་ལ་ཡང་ཞག་རྩི་ཞེ་པོ་ཐོན་ཡོང་མཁན་བྱས། ཁ་ཤས་ཡང་ཅིག་གི་གཟུགས་པོ་ག་ལེ་ག་ལེ་ཉོབ་ཏོ་ཆགས་ཡོང་མཁན་བྱས། དུས་རྒྱུན་དང་མ་འདྲ་དཀའ་ལས་ལམ་སེང་ཁག་ཆོག་ཆོག་བྱས། ཨ་ནི་མི་རེ་ཟུང་ལ་ཡང་ཁ་ཤས་ལ་དེ་འདྲའི་ཡོང་ཆོག་གི་རེད། ཅིག་མཆིན་པ་གི་གཡས་གཡོན་དང་རྩིབ་མ་གི་གཡས་གཡོན་རྒྱབ་ཐོག་ལ་ཡང་ཏིག་ཅིག་མཚམས་མཚམས་ལ་ཡང་སྐབས་རེ་སྐབས་རེ་ཐོབ་ཐོབ་ན་ཚ་བཏང་ཡ་ཞིག་ད་རིམ་པ་གཉིས་པའི་སྐབས་སུ་གོང་གི་ནད་རྟགས་སྒང་ལོགས་ལ་ཨ་ནི་ཡང་ཅིག་གི་ཁ་ཤས་ད་པུས་མོ་དང་ཚིགས་དེ་འདྲ་ལ་ཡང་མཚམས་མཚམས་ན་ཚ་བཏང་ཡ་ཞིག་གང་ཟེར་ན་ཚིགས་དང་མཆིན་པ་སོགས་ག་འདྲ་འབྲེལ་བ་ཆགས་བསྡད་ཡོད་རེད་ཟེར་ན། མཆིན་པའི་ནང་ལོགས་ལ་ཡ་ཚིལ་རྒྱས་ཡོང་དུས་མཆིན་པ་གི་ནུས་པ་ཉམས་འགྲོ་གི་ཡོད་རེད་བ། མཆིན་པ་གི་ལས་ཀ་བྱེད་ཡ་གཙོ་བོ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་གི་ཞལ་ལག་དང་ག་རེ་མཆོད་ཀྱི་ན་འདི་ཚོ་ཚང་མ་དུག་སེལ་བྱེད་ཡ་ཞིག་ཨ་ནི་མཆིན་པ་ལ་ཚིལ་མང་པོ་སླེབས་ཡོང་དུས་ཅིག་དུག་སེལ་གཙང་སེལ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་གཟུགས་པོའི་ནང་ལ་གཉན་ཁ་སླེབས། གཉན་ཁ་འདིའི་དབང་གིས་མཚམས་མཚམས་འབུར་ཏོག་ཐོན་ཡས་དང་ཅིག་ཡང་གདོང་གི་ཤ་མདོག་འགྱུར་ཡས་དང་ཅིག་ཚིགས་ན་ཡས་དེ་འདྲ་ཡོང་གི་རེད། ད་རིམ་པ་གསུམ་པའི་སྒང་ལ་སླེབས་ཟེར་དུས་ད་ག་ལ་གང་འཚམ་གྱི་ནད་རྟགས་མངོན་གསལ་དོད་པོ་ཡོང་གི་རེད། ཁ་ཤས་ལ་ཡང་གདོང་གི་ཤ་མདོག་གང་འཚམ་འགྱུར་འགྲོ་གི་རེད། དམར་ནག་དང་སྨུག་ནག་འདྲ་པོ་འདྲ་ཐོན་ཡོང་གི་རེད། ཨ་ནི་ཅིག་འབུར་ཏོག་དང་དེ་འདྲ་ཡང་སེ་ཐོན་ཡོང་གི་རེད། གཟུགས་པོ་ལ་ཡང་ཟ་འཕྲུག་རྒྱག་ཡ་ནི་ཡོང་གི་རེད། ཟ་འཕྲུག་རྒྱག་ཡ་ཚོ་མང་ཆེ་ག་རེ་ཟེར་ན། ཅིག་གི་མཆིན་པ་ཚིལ་འགྱུར། འདིའི་དབང་གིས་མཆིན་པ་གི་ན་ཚ་ག་ལ་བ་རེད། བྱེད་ལས་ལས་ཀ་བྱེད་ཚོ་མར་ཉམས་ཡོང་དུས་མཁྲིས་པ་འཕེལ་ཡོང་གི་རེད། མཁྲིས་པ་དེ་ང་ཚོ་གི་ད་མཆིན་པ་དང་འབྲེལ་བ་ཤུགས་ཆེན་པོ་རེད་བ། ཁོ་གཉིས་མཉམ་དུ་འབྲེལ་སྦྱོར་ཡིན་དུས། མཁྲིས་པ་དེ་ཨ་ནི་ཕར་དབྱིན་སྐད་ནང་ཞུས་པ་ན་ཇོན་ཌིས། མཁྲིས་པ་དེ་ཕར་རྩ་ལམ་དང་པགས་ལ་ཡ་ཁྲམ་ཡོང་དུས་ཙམ་པ་གཟུགས་པོ་ལ་ཡ་ཟ་འཕྲུག་རྒྱག་ཡ། ད་བྱས་ཙང་ནད་རྟགས་ཀྱི་ཆ་ནས་ཡིན་ན་ཁོ་ཅིག་རིམ་པ་དང་མ་སོང་ན་ག་ལ་འཚམ་གྱི་ཐོག་མའི་ཆ་ལ་གལ་མེད་པ་བྱས། ཡིན་ནའི་ག་ལ་འཚམ་རྙིང་པ་ཆགས་ཛ་དྲག་ཆགས་ཡོང་དུས་ན་ཚ་ཤུགས་ཆེན་པོ་ཆགས་ཡོང་གི་རེད། གཅིག་ནི་ད་ལྟ་མཆིན་པ་ཚིལ་འགྱུར་དེ་ན་ཚ་རྙིང་པ་ཆགས་ཡོང་ན་ད་ང་ཚོ་གི་མཆིན་པ་སྲ་འགྱུར་ལབ་ཀྱི་རེད་བ། མཆིན་པའི་འབྲས་ནད་ད་liver cirrhosis་དང་liver cancer་དེ་འདྲའི་གི་སྔོན་ལ་ཡ་ཨ་ནི་ད་མཆིན་པ་གི་ཚིལ་འགྱུར་fatty liver་ལབ་དེ་ཡོང་ཡ་གི་ད་འདི་འདྲ་ཆགས་བསྡད་པ་རེད། སོ། ལགས་སོ། འདི་རྗེས་ལ་ཡ་ཨེམ་ཆི་བསྟན་འཛིན་ཚེ་དབང་ལགས་འདི་ཅིག་གསུང་རོགས་གནང་དང་། ད་ཅིག་མཆིན་ཚིལ་རྒྱས་པའི་གི་ནད་གཞི་འདི་ཡོད་མེད་ད་ང་ཚོའི་ངོས་ནས་ད་བརྟག་དཔྱད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། འདི་ལ་ཡ་ནད་གཞི་ཡོད་མེད་བརྟག་དཔྱད་གལ་སྲིད་མ་བྱས་པ་དང་དུས་ཐོག་ད་སྨན་བཅོས་མ་བྱས་པ་ཡིན་ན་ཉེན་ཁ་ག་ཚོད་ཙམ་ཅིག་ཡོད་པ་ཡིན་ན། ད་འདི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ངེད་ཀྱིས་ད་ང་ཚོ་གི་ད་ང་བདེ་ལེགས་སྨན་ཁང་ད་བསྡད་པ་ནང་བཞིན་ད་ང་ཚོ་གི་མང་ཆེ་གི་ང་ཚོ་གི་ད་ན་ཚ་ཛ་དྲག་པོ་འདི་ཁྲག་ཤེད་དང་གཅིན་ན་ཚ་བརྩི་དགོས་ར། ཁྲག་ཤེད་གཅིན་ན་ཚ། ང་ཚོ་གི་མང་ཆེ་ཞག་རྩི་ན་ཚ་འདི་fatty liver འདི་ང་ཚོ་གི་ན་ཚ་འདི་ཛ་དྲག་ཞེ་དྲག་བརྩི་དགོས་མ་རེད། ཡིན་ཡང་འདི་ཛ་དྲག་བརྩི་དགོས་འདི་ང་རང་ངོས་བསམ་བློ་བཏང་ན་གལ་ཆེན་པོ་མཐོང་གི་འདུག་འདི་ཡི་གལ་སྲིད་ལོ་40་བརྒལ་ལས་ཆགས་པ་ཡིན་ན་གལ་སྲིད་མཆིན་པའི་ནད་གཞི་འདི་ཡོད་པ་ཡིན་ན་དེ་ག་ནང་བཞིན་ད་ཁྲག་འདི་གར་པོ་ཆགས་ཡ་བྱས། འདི་ནང་བཞིན་ད་ང་ཚོའི་གྲིབ་ན་ཡ་ད་རང་བཞིན་མའི་ཁྲག་ཤེད་དང་ནི་གཅིན་ན་ཚ་ཚང་མ་མཉམ་པོ་སླེབས་ཡོང་གི་རེད། ང་ཚོ་ཚང་མ་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འདི་ག་ནང་བཞིན་དེ་ལ་བརྟག་དཔྱད་བྱས་ཏེ་ད་ང་ཚོའི་གྲོད་ཁོག་སྟོང་པ་fasting ཆུ་ཚོད་10་གྲོད་ཁོག་སྟོང་པ་དེ་ནི་ང་ཚོའི་གི་ད་lipid profile ལབ་ཡ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། Lipid profile བྱས་པ་ནང་བཞིན་འདི་ག་ནང་བཞིན་ང་ཚོ་liver function test ལབ་ཡ་བྱས་གལ་ཆེན་པོ་ཆགས་བསྡད་ཡོད་རེད། Liver function test ནང་ལ་ང་ཚོའི་གི་ད་ང་ཚོའི་གི་enzyme དེ་འདི་ཡོད་ར། ད་ང་ཚོའི་དེ་enzyme དེ་འཕར་ཡོད་ན་ང་ཚོའི་གི་མཆིན་པའི་གི་ནད་གཞི་དེ་ཤུགས་ཆེན་པོ་ཡོད་སྟོན་གོ། དེ་ག་ནང་བཞིན་གསུམ་པ་དེ་སུ་ལབ་པ་ཡིན་ན་ནི་ultrasound whole abdomen གྲོད་ཁོག་གི་གློག་པར་རྒྱག་ཡ་དེ་གལ་ཆེན་པོ་རེད། གྲོད་ཁོག་གློག་པར་རྒྱག་པ་ཡིན་ན་དེ་ག་ནང་བཞིན་ད་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་ད་ང་ཚོའི་དེ་ལ་grade ཡོད་རེད་ད། Grade དང་པོ་གཉིས་པ་གསུམ་པ་བཞི་པ། དེ་ཅི་ད་grade ག་ཚོད་མཐོ་བ་ཡིན་དེ་ག་ཚོད་ན་ཚ་དེ་ཛ་དྲག་པོ་ཡིན་པ་སྟོན་གོ་རེད། དེ་ག་ནང་བཞིན་ཁོ་རང་ཁྲག་ལ་བརྟག་དཔྱད་བྱས་པ་ཡིན་ན་ནི་ཁོ་རང་ནང་ལ་ཁྲག་ནང་ལ་ཞག་རྩི་མང་པོ་ཐོན་པ་བྱས། དེ་ག་ནང་བཞིན་ད་མཆིན་པའི་བརྟག་དཔྱད་བྱས་པ་ན་མཆིན་པའི་གི་enzyme དེ་ཚོ་དཔེ་མཐོ་བོ་དེ་འདྲ་ཐོན་སྲིད་པ་རེད། འོན་ཀྱང་ད་ན་ཚ་དེ་གལ་སྲིད་ཛ་དྲག་པོ་མ་ཆགས་དེ་ཛ་དྲག་པོ་མ་ཆགས་པ་དེ་ཡིན་ན་ནད་རྟགས་དེ་ཞེ་པོ་གསལ་བོ་དེ་འདྲ་ཞེ་དྲག་ཡོད་མ་རེད། ཨེམ་ཆི་ལགས་གསུངས་པ་ནང་བཞིན་གཟུགས་པོ་ཉོབ་ཏོ་ཆགས་ཡ་བྱས། ཨ་ནི་ལྗིད་ཚད་ཆེ་རུ་འགྲོ་ཡ་བྱས། ཨ་ནི་སྒལ་པ་དེ་ཚོ་ཟུག་རྒྱག་ཡ་བྱས་འོན་ཏེ་ཆགས་བསྡད་ཡོད་རེད། གལ་སྲིད་ན་ཚ་དེ་ཛ་དྲག་པོ་ཆགས་པ་ཡིན་ན་དེ་ག་ནང་བཞིན་ཨ་ནི་ང་ཚོ་གི་ད་གྲིབ་ན་ཡ་ད་དཔེར་ན་stroke འགྲོ་ཡིན་ན་stroke ཆགས་ན་གཟུགས་པོ་paralysis ཆགས་ཡ་ཡིན་ཏེ་གཟུགས་པོ་ཕྱོགས་གཅིག་དེ་ད་ག་རེ་གྲིབ་སྐྱོན་གྲིབ་ཆགས་ཡ་དེ་དེ་ཆགས་སྲིད་པ་རེད། ད་དེ་ན་ཚ་དེ་ང་ཚོ་གི་ད་སྤྱི་ཚོགས་ནང་ལབ་པ་ཡིན་ན་ད་ང་ཚོ་གི་ག་རེ་ན་ན་ཚ་དེ་ང་ཚོ་ཛ་དྲག་པོ་ཡོད་རྒྱུ་དེ་ང་ཚོ་ཞེ་པོ་དོ་སྣང་བྱེད་ཀྱི་འདུག་ཛ་དྲག་པོ་མེད་རྒྱུ་དེ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ད་ང་རང་གི་བསམ་བློ་བཏང་ན་fatty liver དེ་ང་རང་གི་གལ་ཆེན་པོ་མཐོང་གི་འདུག་ག་ཞེ་ན་འདི་གི་ན་ཚ་དེ་ག་ལེ་ག་ལེ་ད་ང་ཚོའི་ཨིན་ཇི་ལབ་ན་silent killer ག་ལེ་ག་ལེ་ཕྱིན་ད་ང་ཚོའི་གི་ད་last stage དུ་ཆགས་པ་ཡིན་ན་ང་ཚོའི་གི་stroke དུ་ཆགས་ཡ་བྱས་ན་ང་ཚོའི་གི་ད་ཉི་མ་གཅིག་ཐེངས་མ་གཅིག་stroke ཆགས་པ་ཡིན་ན་གཟུགས་པོ་གྲིབ་སྐྱོན་ཆགས་པ་ཡིན་ན་ད་འདི་recover བྱས་ཏེ་ང་ཚོ་ལོ་གཉིས་གསུམ་འགོར་སྲིད་པ་རེད། འདི་ག་ནང་བཞིན་ལོ་ཆེན་པོ་ཡིན་ན་ལོ་དེ་ལོ་ཆེན་པོ་ཡིན་ན་འདི་ག་ནང་བཞིན་ད་ཁོ་རང་recover བྱས་གི་stage དེ་རྦད་ཁོ་རང་དཀའ་ལས་ཁག་ག་ཡོད་རེད། འོན་ཀྱང་ན་ཚ་དེ་མང་ཆེ་ནི་ང་ཚོའི་གི་རྗེས་ལ་མ་ཤི་ཧ་གོ་གི་མ་རེད། རྗེས་ལ་ན་ཚ་ཛ་དྲག་པོ་དེ་རྗེས་ལ་མ་ཤི་སླེབས་ཀྱི་མ་རེད། ལགས་སོ། འདི་རྗེས་ལ་ཡ་ཨེམ་ཆི་བསྟན་འཛིན་ལུང་རྟོགས་ལགས་འདི་གཅིག་གསུངས་དང་། ད་ཅིག་བོད་ཀྱི་གསོ་བ་རིག་པའི་གཞུང་ནས་ཡ་ད་མཆིན་པའི་གི་ཚིལ་རྒྱས་པའི་གི་ནད་གཞི་འདི་གི་ད་སྔོན་འགོག་ཆེད་དུ་བཟའ་བཏུང་བསྟེན་ཡ་དང་འདི་ལ་ཡ་ད་ཉིན་རེ་བཞིན་དུ་ཅིག་སྤང་བླང་སྤྱོད་གསུམ་འདི་ག་འདྲས་བསྟེན་དགོས་ཡོད་པ་ཡིན་ན། ལགས་སོ། ད་དེ་སྔོན་འགོག་བྱས་ཏེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ན་ཚ་ག་འདྲས་ཡིན་པ་ན། ད་སྤྱིར་བཏང་ང་ཚོ་བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞིའི་ནང་ལོགས་ཀྱི་ནང་ལོགས་ན་ད་ཅིག་གི་སྔོན་འགོག་བྱས་ཏེ་ཧ་ཅང་གི་གལ་ཆེན་པོ་གསུངས་ཡོད་རེད། ཟས་སྤྱོད་གཉིས་ལ་མ་བརྟེན་རྐྱེན་གཞན་མེད། ཨ་ནི་རྟག་ཏུ་ཕན་པའི་ཟས་དང་སྤྱོད་ལམ་རྣམས། རྒྱུན་ལྡན་བསྟེན་པར་བྱས་ན་ནད་མི་འབྱུང་། བྱས་ཙང་ཟས་དང་སྤྱོད་ལམ་འདི་ཁོ་ཚད་རན་པོ་བྱས། ཟ་བ་ནང་བཞིན་གྱི་ཞལ་ལག་མཆོད་པ་ནང་བཞིན་གྱི་ཨ་ནི་ལུས་རྩལ་རྩེ་ཡ་དང་རྩོལ་བཅག་བྱེད་དང་ཕར་བེད་སྤྱོད་སྒོ་གསུམ་གྱི་བྱ་བ་ཚོ་ཏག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 ་བྱེད་ཐུབ་པ་ཡིན་ན་ཁོ་ཚིལ་སྐྱེ་ཡས་ཀྱི་དེ་ཆགས་བསྡད་ཡོད་མ་རེད་པ། བྱས་ཙང་ད་སྔོན་འགོག་ནང་ལོགས་ལ་ཟས་དང་སྤྱོད་ལམ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ཟས་ནང་ལོགས་ནས་ང་ཚོ་དབྱེ་བ་གཉིས་ཕྱེ་ཆོག་གི་རེད་པ། ད་ལྟ་ང་ཚོ་སྐབས་སུ་བབས་པའི་མཆིན་པ་ལ་ཚིལ་དེ་དང་ཨ་ནི་ཅིག་ཁ་ཐུག་གནོད་ཡས་ཀྱི་ཟས་ག་རེ་ཡོད་རེད། ཕན་པའི་གི་ཟས་ག་རེ་ཡོད་རེད་པ། ད་དང་པོ་དེ་གནོད་པའི་གི་ཟས་སྒང་ལ་ཞུས་པ་ཡིན་ན། ད་གཙོ་ཆེ་ཤོས་ང་ཚོ་ཤ་ཟ་མཁན་མང་པོ་ཡོང་གི་ད། དེ་རིང་ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ནང་རེད། མི་ཚང་མ་འཚོ་བ་ཡར་རྒྱས་འགྲོ། ཨ་ནི་ཅིག་གི་ཞལ་ལག་འབེལ་འབེལ་ལྷུག་ལྷུག་མཆོད་ཀྱི་ཡོད་རེད་པ། རྦད་དེ་མཚམས་མཚམས་ཕྱི་པོ་ཕྱི་པོ་དེ་འདྲ་བའི་ཞལ་ལག་རྒྱགས་ཚད་མཆོད། མཆོད་ཆང་རྒྱགས་ཚད་མཆོད། ཨ་ནི་ད་དེ་འདྲའི་གི་གོམས་གཤིས་མང་པོ་ཡོད་རེད་པ། ཨ་ནི་ཅིག་མཚམས་མཚམས་ཐུགས་སྤྲོ་དེ་འདྲ་བཏང་བ་ཡིན་ནའི་ཅིག་ཤ་སྣ་ཁ་གཅིག་གིས་འགྲིག་གི་མ་རེད་པ། ལུག་ཤ་ཕག་ཤ་ཉ་ཤ་བྱ་ཤ་ད་ཚང་མ་ཚང་མ་འགྲིག་དགོས་རེད་པ། འགྲིག་པ་སོང་དུས་རྦད་ཚང་མ་ཟ་དགོས་མཁན་རེད་འདུག་ཁ་ཤས། ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་ཁ་ཤས་ནི་ཡང་ཅིག་ཤ་མེད་ན་ཁ་ལག་ཟ་ཐུབ་ཀྱི་མི་འདུག་ལབ་མཁན་རེད་འདུག་ཉི་མ་རྟག་པར་ཤ་ཟ་བསྡད་མཁན་རེད། དེ་ནས་ང་རང་ཚོ་ཅིག་བུད་མེད་ནང་ལ་ཆ་བཞག་པ་ན་ཡང་ཅིག་ཁ་ཤས་དེ་འདྲས་ཀྱི་རྔན་པ་སྣུམ་ལ་སྐྲག་སྐྱོག་རིགས་དེ་མཆོད་ཡ་དགའ་པོ་ཞིག་འདུག་ད་དེ་ག་ས་ནས་ད་ཅིབ་སི་ལས་དང་འདི་འདྲ་མང་པོ་ཞིག་འདུག་ཨ་ནི་དེ་འདྲའི་གི་རིགས་བརྒྱུད་བྱས་ཨ་ནི་ཉི་མ་རྟག་པར་མཆོད་ཡོང་དུས་ཙམ་པ། དེ་ཚོའི་གི་ཁ་ཐུག་ཡ་མཆིན་པ་ལ་གནོད་ཀྱི་ཡོད་རེད། ཞག་རྩི་དེ་ཁོ་ཚད་ལས་འདས་པ་ཡོང་དུས་ཙམ་པ་མཆིན་པ་དང་མཁྲིས་པ་གི་ཁོ་ལས་ཀ་བྱེད་ཡ་གི་ནུས་པ་དེ་ལ་ཡ་ཁོ་ཚད་ལས་བརྒལ་ཡོང་དུས་ཙམ་པ་ཨ་ནི་འཇུ་མ་ཐུབ་པ་བྱས་ག་ལེ་ག་ལེ་མཆིན་པ་ལ་ཡ་ཚིལ་ཆགས་ཡོང་གི་རེད། ད་གཉིས་པ་དེ་ད་འོ་མ་གི་རིགས། སྤྱིར་བཏང་འོ་མ་རིགས་ང་ཚོ་ཚང་མ་ཡག་པོ་བརྩི་གི་ཡོད་རེད་བ། ཡིན་ནའི་འོ་མ་རིགས་འདི་ད་ཇ་ནང་ལ་ཡོང་གི་ཡོད་རེད། མངར་ཇ་ནང་ཡོང་གི་ཡོད་རེད། བོད་ཇ་ནང་ཡོང་གི་ཡོད་རེད། དེང་སང་ཁ་སང་གི་ད་ལྟ་ཅིས་དང་དེ་འདྲ་ཡོད་རེད་བ། དེ་ཚོའི་རིགས་ཡོད་དུས་ཙམ་པ་འོ་མ་དེ་ཡང་ཉི་མ་རྟག་པར་བེད་སྤྱོད་བཏང་ཡོང་དུས་འདི་གི་མཁྲིས་པ་འཕེལ་ཡོང་གི་རེད་བ། འདི་ནང་ལ་ཡང་ཞག་རྩི་མང་པོ་ཡོད་རེད། དེ་ཚོའི་གི་རིགས་ཡང་ཁོ་ཚད་ལས་བརྒལ་བ་ཡིན་ན་མང་དྲགས་པ་ན་མཆིན་པ་ཚིལ་འགྱུར་མཆིན་པ་ཚིལ་རྒྱས་ལ་ཡང་གཅིག་གནོད་ཀྱི་ཡོད་རེད། དེ་ནས་ད་གསུམ་པ་དེ་ང་ཚོ་གི་ཞག་དང་ཚིལ་ཙམ་མིན་པ་བྱས། ཡང་ཆང་རག་མང་པོ་མཆོད་བསྡད་མཁན་ཡིན་ན་རྒྱུན་ལྡན་ནས་ཆང་རག་ལ་ཡང་གོམས་གཤིས་ངན་པ་ཡོད་པ་ན། ད་ཆང་རག་འདི་གི་མཆིན་པ་ལ་ཚིལ་ག་འདྲས་སྐྱེ་དགོས་ཟེར་བསམ་གྱི་ཡོད་རེད་པ། འདི་རྒྱུ་མཚན་ག་རེ་རེད་ཟེར་ན་ཆང་རག་མང་པོ་མཆོད་ཡོང་དུས་ཁོ་མཆིན་པ་རང་བཞིན་ཁོ་རང་ཤིང་སྐམ་བྱས་དྲོད་ཡོད་དུས་འདི་སྒང་ལ་ཡང་ཆང་རག་གི་དྲོད་མང་པོ་བླུགས་ཡོང་དུས་ཙམ་པ་མཆིན་པ་གི་ནུས་པ་མར་ཉམས། ནུས་པ་ཉམས་དུས་ཙམ་པ་ཞག་རྩི་འཇུ་ཡས་ཀྱི་ནུས་པ་དེ་ཉམས་ཡོང་དུས་ཞག་རྩི་གཞན་པ་དེ་འདྲ་ཏོག་ཙམ་ཤོར་བ་ན་ཁོ་རང་བཞིན་གྱི་མཆིན་པའི་ནུས་པ་ཉམས་པའི་རྒྱུ་མཚན་བརྟེན་བྱས་ཚིལ་བསགས་ཡོང་གི་རེད། དེ་ནས་ད་ལྟ་ང་ཚོ་གི་བཅུད་མེད་པའི་ཁ་ལག་དེང་སང་ཨིན་སྐད་ནང་ཞུས་པ་ན་ཇང་ཕུཌ་ལབ་ཀྱི་འདུག་ཕྱི་ལོགས་དུ་བ་ཅིག་དེང་སང་ད་ང་ཚོ་རྡ་རམ་ས་ལ་ཡིན་འདུག་བ་KFC དང་པི་ཛ་དང་བེ་བེ་ལྷུག་ལྷུག་ཡོད་རེད་བ། དེང་སང་DFC དང་མང་པོ་འདུག་ད་ལ་སོགས་པ་གི་ད་དེང་གང་ད་ཞལ་ལག་སྟབས་བདེ་བོ་བྱས་དེ་ཚོའི་ནང་ལོགས་ལ་ཡ་ཅིག་ཞག་རྩི་དང་དེ་འདྲའི་རིགས་མང་པོ་ཡོད་དུས་ཙམ་པ་དེ་ཚོ་ད་བྲོ་བ་ཆེན་པོ་བྱས་ཨ་ནི་ཡང་སེ་ཡང་སེ་ཟ་ཡ་གི་འདོད་པ་སླེབས་ཀྱི་རེད་བ། དེ་འདྲའི་ཁོ་རྒྱུན་ལྡན་ནས་ཐེངས་མ་གཅིག་གཉིས་ཟ་བ་ལ་གལ་ཆེ་མ་ཁོ་ཡང་སེ་ཡང་སེ་ཟ་ཡོང་དུས་ཙམ་པ་ཡང་མཆིན་པ་ལ་ཚིལ་བསགས་ཀྱི་ཡོད་རེད། ད་མཆིན་པ་ལ་ཚིལ་བསགས་ཡ་དེ་ད་ཅི་གོང་དུ་སྨན་པ་ལགས་ཀྱིས་འདི་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མང་ཆེ་དེ་གཞོན་སྐྱེས་ནང་ལ་ཡོང་གི་འདུག་ལོ་20ནས་40བར་དུ་ལ། ད་འདི་འདུག་སེ་མར་ལྟ་ཡོང་དུས་ཙམ་པ་ལ་ཡ་ཟས་དང་སྤྱོད་ལམ་དེ་ད་ཁ་ཐུག་ཆགས་ཡོད་ཤག་ག་ས་འཚོ་བ་ཡར་རྒྱས་འགྲོ་པེ་ཤག་བེ་བེ་ལ་ལུག་བྱས། ཨ་ནི་མང་ཆེ་ད་ཕྱི་ལོགས་དང་དེ་བ་ཟ་ཁང་དང་ཕྱི་ལོགས་ལ་ཐུགས་སྤྲོ་བཏང་ཡ་དང་དེ་འདྲའི་མང་པོ་བྱས། ནང་ལ་ཡིན་པ་ན་ཅིག་ཤ་དང་དེ་འདྲའི་ཕོན་ཆེན་པོ་མཆོད། ཨ་ནི་ཁ་ལག་འཚོ་བཅུད་དེ་ཚོ་དཔེ་མང་པོ་བྱས། ཟ་དུས་ཙམ་པ་དཔེ་ཕོན་ཆེན་པོ་ཟ་ཡ་དགོས་འདུག་བ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཅིག་གི་མཆིན་པ་ཚིལ་འགྱུར་དེ་མང་ཆེ་ད་ལོ་20ནས་40བར་ཡོང་གི་འདུག་དེ་ནས་ད་ཁ་ཤས་ཡང་སྦྲུམ་མ་སྤུ་གུ་སྐྱེ་ཡ་ཡོད་རྒྱུ་ཡོད་རེད་བ། སྤུ་གུ་སྐྱེ་ཡ་ཡོད་རྒྱུ་ལ་ཙམ་པ་ཡང་ཁ་ཤས་ང་ཚོ་སྲོལ་རྒྱུན་གྱི་གོམས་གཤིས་ཡོད་པ་ནང་བཞིན་ཅིག་མར་དང་ཞག་དང་རླུང་འཕེལ་གྱི་རེད་བསམ་བྱས་ད་ཞག་རྩི་དང་ཅ་ཁ་ལག་བཅུད་ཆེན་པོ་ཞིག་གནང་གི་འདུག་བ། འདི་སྒང་ལ་ཡང་ལུས་རྩལ་དུ་ཞེ་དྲག་མེད་དུས་ཙམ་པ་ཡང་སྤུ་གུ་སྦྲུམ་མ་སྐྱེ་ག་རེ་ཟེར་སྦྲུམ་མ་ལ་ཡ་འདི་ཡང་མཆིན་པ་ཚིལ་འགྱུར་དེ་ཡོང་ཡ་གི་ཉེན་ཁ་ཆེན་པོ་རེད། ད་གཅིག་ཡང་ད་ལྟ་ང་ཚོ་གི་འཚོ་བཅུད་མ་འདང་བ། ད་དེང་སང་ད་འདི་ཕྱི་ནང་ཁག་པོ་རེད། ད་ཅིག་སའུ་ཐ་ཨ་ཧྥི་རི་ཀ་དང་དེ་འདྲའི་གི་ད་ནི་ཡེ་མེན་ལ་ཡ་དང་དེ་འདྲའི་ནང་ལོགས་ཡང་ཁ་ཤས་སྤུ་གུ་ཆུང་ཆུང་ལ་ཡོང་སྲིད་ཀྱི་རེད། ག་ཟེར་ན་འཚོ་བཅུད་མ་འདང་བའི་རྐྱེན་གྱིས་ཨ་ནི་གཟུགས་པོ་ལ་ཡ་ཅིག་མཆིན་པའི་གི་ནུས་པ་ཉམས་ཡོང་དུས་ཨ་ནི་ཡང་ཁོ་མཆིན་པ་ཚིལ་སྐྱེ་ཡ་ཡོང་གི་རེད། ད་ང་ཚོའི་སྨན་གཞུང་ནང་ནས་ཡིན་པ་ན་རེད། དུས་རྒྱུན་དུ་ང་ཚོའི་གི་ད་མཆིན་པ་ལ་ཡ་སྲུང་སྐྱོབ་བྱེད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མཆིན་པ་ལ་ཡ་ཕན་པའི་གི་ད་ཁ་ལག་ཡག་ཤོས་གཅིག་ད་ང་ཚོའི་གི་སྔོ་ཚལ་གྱི་རིགས་དེ་ཆགས་ཡོད་རེད། སྔོ་ཚལ་གྱི་རིགས་དེ་དུས་རྒྱུན་དུ་ང་ཚོ་ཚལ་དེ་ཚོ་ཡིན་པ་ན་ཅིག་ང་ཚོ་རྒྱ་གར་གྱི་གོམས་གཤིས་ཡོད་རེད་པ། ཙོང་དང་ཊོ་མེ་ཊོ་དང་དེ་ཚོ་ཆ་ཚང་བརྔོས་བྱས་ཟ་གི་འདུག་བ། ཉི་མ་ཏག་ཏག་བརྔོས་བྱས་དེ་ཡང་ཁོ་གནོད་ཡོང་གི་རེད། ད་དེང་སང་ཁ་སང་ང་ཚོའི་གི་ཅིག་ང་ཚོ་བོད་པའི་གི་ལུགས་སྲོལ་རྒྱ་མི་དང་South East Asian ལབ་དགོས་རེད་པ། ཀོ་རི་ཡན་དང་ཇ་པན་དེ་ཚོའི་གི་ཅིག་ཚལ་གྱི་ཟ་སྟངས་ཤིག་ཡོད་རེད་པ། དང་པོ་ཁོ་རང་ཆུ་བསྐོལ་དེ་ཚོའི་ནང་ལ་ཡང་སྔོ་ཚལ་དེ་ཚོ་བླུགས་བྱས། འདི་བྲོ་བ་ཐོན་ཡ་ཆེད་དུ་དེང་སང་འདི་ལྒ་སྨུག་དང་སྒོག་པ་དང་འདི་འདྲ་རྒྱག་ཡ་ཡོད་རེད་པ། དེ་ཚོའི་གི་གོམས་གཤིས་དེ་ཚོ་ཡོད་པ་ན་མཆིན་པ་ལ་ཡ་ཞེ་པོ་ཕན་ཡོང་བ་རེད། གལ་སྲིད་ཁྱེད་རང་ལ་ཡ་མཆིན་པ་ལ་ཡ་ཚིལ་སྐྱེས་བྱས་རིམ་པ་དང་པོ་གཉིས་པ་ལ་སླེབས་ཡོད་པ་ན། འདི་ཞལ་ལག་གི་ཅིག་འགྲོ་སྟངས་སུ་གོམས་གཤིས་འགྱུར་བ་བཏང་བ་ཡིན་ན། ཨ་ནི་ཅིག་སྔོ་ཚལ་གྱི་རིགས་དང་དེ་ཚོ་ཆུ་ཚོད་རྒྱབ་སྐྱོར་དང་སྣུམ་ཉུང་ཉུང་ཞག་རྩི་ཉུང་ཉུང་། སྣུམ་ནང་ལོགས་ནས་ད་ལྟ་དེང་སང་olive oil extra virgin ལབ་ཡ་འདྲ་ཡོད་རེད། དེ་ཚོའི་རིགས་སུ་དཔེར་ན་སྣུམ་ཡག་ག་དེ་རེད། དེ་ཚོའི་གི་གཟུགས་པོ་ལ་ཡ་ཅིག་རླུང་ཁ་ནེམ། རྩ་རྒྱུས་དེ་ཚོ་མཉེན་པོ་ཆགས། ཨ་ནི་ཅིག་མཆིན་པ་ལ་ཡ་ཚིལ་མ་སླེབས། བྱས་ཙང་དེ་ཚོ་ཡང་ཡག་པོ་ཞེ་པོ་ཡོད་རེད། ཨ་ནི་འབྲུ་རིགས་ཚང་མ་མཆོད་ཆོག་གི་རེད་ད། འབྲུ་གི་རིགས། འབྲུ་རིགས་ད་ང་རང་ཚོ་བོད་པ་ཡིན་དུས་ཙམ་ང་ཚོ་སྲོལ་རྒྱུན་ནས་ཁོ་རང་ཕ་མེས་ཡང་མེས་ནས་ཀྱང་ང་རང་ཚོ་ལ་གོམས་གཤིས་ཡོད་དེ་ཡོད་པ་ར། རྩམ་པ། རྩམ་པ་དེ་ཧ་ཅང་གི་ད་ཡག་པོ་ཡོད་རེད། གཅིག་ནས་ཁོ་འཚོ་བཅུད་ཡག་པོ། ནིའུ་ཊི་རི་ཤན་ཡོད་རེད་བ། འདི་སྒང་ལ་ཡ་གཟུགས་པོ་ལ་སྟོབས་སྐྱེ་ཡ། ཨ་ནི་ཞིག་ཞོགས་ཀས་ཞོགས་ཇ་དེ་ཚོ་མཆོད་ཐུབ་པ་ན་ཉི་མ་གང་ཚང་ཁོ་ལ་ཤུགས་སླེབས་བསྡད་མཁན་ཞིག་ཡོད་རེད་བ། བྱས་ཙང་རྩམ་པ་དང་ཨ་ནི་དེང་སང་ད་ལྟ་སྲན་མའི་གི་རིགས་དེ་ཚོ་འབྲུ་གི་རིགས་དེ་ཚོ་ཞེ་པོ་ཡག་པོ་ཡོད་རེད། འདི་ཚོ་བ་ཅིག་ཁྱེད་རང་ལ་ཡ་གལ་སྲིད་མཆིན་པ་ལ་ཡ་ཚིལ་སྐྱེས་འདུག་ལབ་པ་ཡིན་ན། ཨ་ནི་ཞལ་ལག་དེ་ཚོ་འགྲོ་སྟངས་དེ་ཚོ་ཏོག་ཙམ་འགྱུར་བ་བཏང་བ་ན་ཤ་དེ་ཚོ་ཕར་ཉུང་རུ་བཏང་། འོ་མ་གི་རིགས་དང་ཞག་དང་ཚིལ་གྱི་རིགས་ཚོ་ཏོག་ཙམ་ཉུང་རུ་བཏང་། སྣུམ་དྲགས་ཀྱི་རིགས་ཚོ། དེ་འདྲ་འབྲུ་རིགས་དང་སྔོ་ཚལ་གྱི་རིགས་ཚོ་ཡར་འདུག་སེ་སྤར་བ་ཡིན་ན་ཟླ་བ་གཉིས་གསུམ་ནང་ལ་ཡ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེ་ནས་ད་གཅིག་ད་ལྟ་ཞོགས་ཀས་ལྟོ་སྟོང་ལ་ཡ་གག་སེ་ཡོད་རེད་བ། དེ་ཚོ་ཆུ་ནང་ལ་ཡ་བླུགས་བྱས། ཟླ་བ་གཅིག་གཉིས་བར་དུ་ལོ་ནས་ལོ་མཐུད་བྱས་ཡང་འདི་འདྲས་ཀྱི་མཆོད་ཡས་གོམས་གཤིས་ཡོད་པ་ཡིན་ན། མཆིན་པ་གི་ཚིལ་སྨན་མ་ཟ་བའི་ཐོག་ནས་ཁོ་གཙང་མ་ཆགས་དགོས་ཆགས་ཐུབ་པའི་འདི་ཡོད་རེད། དགོང་དག་མ་ཉལ་སྔོན་ལ་ཡིན་གཅིག་མིན་གཅིག་ཆབ་མཆོད་ཅིག་ཉལ་དགོས་ཡ་དཔེ་གལ་ཆེན་པོ་རེད། ད་མཆིན་པའི་འཕེན་པ་ནང་ལོགས་ད་ཅིག་གོམས་གཤིས་ནང་ལོགས་ལ་ཅིག་ག་རེ་བྱེད་དགོས་ཟེར་ན། ཞལ་ལག་ག་ཚོད་མཆོད་པ་ནང་བཞིན་གྱི་སོ་སོ་གི་གཟུགས་པོའི་གི་རྩོལ་བཅག་དེ་ཚོ། ད་ཡིན་གཅིག་མིན་གཅིག་རྩོལ་བཅག་ཅིག་ཕྱི་ལོགས་ལ་རྒྱུག་ཤར་གློད་མཆོང་མཆོང་རྒྱག་རྒྱབ་ཚེ་ཞི་བོ་མ་རེད་བ། ད་ཅིག་ག་རེ་ཡིན་ན། ཁྱེད་རང་གི་བསམ་བློ་ཡིན་ན་བསམ་བློ་བཏང་ཡ་བེད་སྤྱོད་བཏང་དགོས་རེད། ཀླད་པ་གི་ཅིག་ཡོད་རེད་བ། ཀླད་པའི་ལས་ཀ་བྱས་པ་ན་ཁོ་རང་བཞིན་གྱི་གཟུགས་པོ་གི་ཁ་ལག་ཟ་རྒྱུ་ཚོ་ནུས་པ་བེད་སྤྱོད་འགྲོ་དགོས་རེད་བ། ཅིག་ཁ་ནས་སྐད་ཆ་བཤད་ཡིན་ན་རེད། གཟུགས་པོ་གི་རྩོལ་བཅག་བྱས་ཡིན་ན། ད་ང་ཚོ་ད་ལྟ་དེ་ཟས་ཀྱི་ཐོག་ནས་ད་འདུག་ཚར་བ་བྱས། ད་སྤྱོད་ལམ་སྒང་ནས་བཤད་པ་ཡིན་ན་ཅིག་གི་ང་ཚོ་དབྱེ་བ་གཉིས་ཙམ་བྱས་ཤིག་འདུག་བསམ་སོང་། དེ་ཚོའི་ནང་བཞིན་ན་སྲོལ་རྒྱུན་གྱི་ཐོག་ནས་ང་རང་ཚོ་ལ་ཡ་ཅིག་གོམས་གཤིས་ཀྱི་ཐོག་ནས་ལུས་རྩལ་རིགས་རྩེ་ཡ་མང་པོ་ཡོད་རེད། ཨ་ནི་ཅིག་གླིང་སྐོར་འགྲོ་ཡ། སྐོར་ར་རྒྱག་ཡ། ཕྱག་འཚལ་ཡ། ཨ་ནི་ཅིག་རི་འཛེག་ཡ། ཨ་ནི་དེང་སང་ཅིག་ང་ཚོ་གཞས་ཞབས་བྲོ་འཁྲབ་ཡ། སྒོར་གཞས་འཁྲབ་ཡ་འདྲ་འདུག་ཨ། དེང་སང་འོ་དེ་ཚང་མ་ང་ཚོ་སྲོལ་རྒྱུན་ནས་ཁོ་རང་ཚོ་གོམས་གཤིས་ཡོད་པ་རེད་བ། བྱས་ཙང་དེ་ཚོའི་ནང་ཏིས་ཕར་འཛུལ་ཡོད་རེད་ད། གལ་སྲིད་མཆིན་པ་ལ་ཚིལ་ཡོད་པ་ན། མཆིན་པ་ཚིལ་མེད་པ་ན་དུས་རྒྱུན་དུ་ང་རང་ཚོ་སྲོལ་རྒྱུན་གྱི་གོམས་གཤིས་དེ་ཚོ་སླེབས་པ་ན་ལུས་རྩལ་དེ་ཚོ་ཡག་པོ་ཞེ་པོ་ཡོད་རེད། ད་ལུས་རྩལ་གཉིས་པ་དེ་ག་རེ་ཟེར་ན། ད་དེང་དུས་ཀྱི་ལུས་རྩལ། ཇིམ་འགྲོ་ཡ་ཡོད་རེད་བ། ཅིག་ལྕགས་རྒྱག་ཡ་དང་ཅིག་དབང་པོ་ཞིག་ཡོད་རེད་བ། སོ་ད་སོ་ཡ་ནི། གཉིས་པ་དེ་ད་དེང་སང་ག་རེ་ཛུམ་པ་ཌན་སི་ལབ་ཡ་འདྲ་འདུག་བ། ཅིག་གི་གཞས་གླུ་ཅང་ཅིག་གཟུགས་པོ་ཀུ་ཀྱོག་རྒྱག་ཡ་འདི་ཡོད་རེད་བ། དེ་ཚོ་བྱས་ནི་དེང་སང་ཡོ་ག་ཡོད་རེད་བ། བྱས་ཙང་ང་ཚོའི་ལུས་རྩལ་གྱི་ཐོག་ནས་ཆ་བཞག་པ་ན་ཅིག་གཟུགས་པོ་གི་སྦྱོང་བརྡར་བྱས་ལ་ཡ་རྣམ་པ་མ་འདྲ་སོ་སོ་ག་རེ་ལ་ཡ་ཅིག་དབྱིངས་དང་དོ་སྣང་བྱས་ན། ད་ལོ་ཡར་ཚོ་ཡིན་པ་ནི་སྲོལ་རྒྱུན་དེ་ཚོ་བྱས། ཡང་གཞོན་སྐྱེས་དེ་ཚོ་ཡིན་ན་ནི་ཡང་དེང་དུས་ཀྱི་སྤྱོད་ལམ་དེ་ཚོ་དང་ད་ལུས་རྩལ་རྩེ་ཡ་དེ་ཚོ་བསྟེན་པ་ཡིན་ན། ཨ་ནི་མཆིན་པ་ལ་ཡ་གལ་སྲིད་ཚིལ་ཡོད་པ་ཡིན་ན་ཁོ་དྲག་ཡོང་གི་ཡོད་རེད། ཨ་ནི་ཅིག་མཆིན་པ་ལ་ཚིལ་མེད་པ་ཡིན་ན་ཁོ་སྔོན་འགོག་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། ལགས་སོ། ལགས་སོ། དེ་རྗེས་ལ་ཡ་ད་ཕྱི་ལུགས་སྨན་གྱི་ཐོག་ནས་ད་དེ་དེང་སང་གི་གཞོན་སྐྱེས་ནང་ལ་ཡ་ད་གོང་དུ་ད་ལྟ་གསོ་བ་རིག་པའི་གི་ཐོག་ནས་གསུངས་གནང་སོང་། གཞོན་སྐྱེས་ནང་ལོགས་ལ་ད་ཆང་རག་འཐུང་མཁན་རེད། ཨ་ནི་གསོལ་ཀྲུམ་མཆོད་མཁན་རེད། ཡང་ན་གཟུགས་པོ་འགུལ་སྐྱོད་མང་པོ་མེད་མཁན། ད་ད་ལྟ་ཡིག་ཚང་ལ་ལས་ཀ་བྱེད་བསྡད་མཁན་མང་པོ་ཅིག་ཡང་རྐུབ་བཀྱག་སྒང་ལ་བསྡད་བྱས་འགུལ་སྐྱོད་ཞེ་དྲག་མེད་པ་དང་དེ་འདྲས་ཡོད་རེད། དེ་འདྲས་ཀྱི་རྐྱེན་བྱས་བྱས་ནད་གཞི་འདི་ཡོང་ཡག་གི་ཉེན་ཁ་ག་ཚོད་ཙམ་ཅིག་ད་ཕྱི་ལུགས་སྨན་གྱི་ཐོག་ནས་གསུང་གི་འདུག་འདི་ལ་ཡ་ད་ཅིག་འདི་ལ་ཡ་སྤང་བླང་སྤྱོད་གསུམ་དང་དེ་འདྲས་ག་འདྲས་བསྟེན་དགོས་ཀྱི་ཡོད་རེད་གསུང་གི་འདུག་དེང་སང་དུས་ཚོད་ད་ལའིཀ་ང་ཚོ་ཚང་མ་ད་དུས་ཚོད་མཉམ་པོ་བེད་བི་ཟི་ཆགས་ཀྱི་ཡོད་རེད། དུས་ཚོད་བྱས་ནས་ང་ཚོ་ཞོགས་ཀས་སོ་སོ་9་པ་ནས་བཟུང་ནས་5་པ་བར་དུ་ཨོ་ཕིས་བྱས། དེ་ནས་ཕར་འགྲོ་ནས་འདི་ནས་ཐང་ཆད་ནས་རུམ་ནང་ལ་ཊི་ཝི་དུ་ལྟ་ནས་འདུག་སྟེ་སྡོད་ཀྱི་ཡོད་རེད། ཨ་ནི་གཟུགས་པོ་ནང་ལུས་རྩལ་མེད་ཙང་ད་མང་ཆེ་གསུངས་པ་ནང་བཞིན། ཨེམ་ཆི་ལགས་གསུངས་པ་ནང་བཞིན་ལོ་20་དང་40་བར་ལ་ན་ཚ་འདི་ད་ཕན་ཆོད་པ་ཆགས་ཀྱི་ཡོད་རེད། ཨ་ནི་ལོ་20་དང་40་བར་ལ་ང་ཚོ་ཨ་རག་འཐུང་མཁན་དང་ཚང་མ་རོགས་པ་མཉམ་པོ་སྡོད་ཡས་བྱས། ཕྱི་ལོགས་ཁྱད་མེད་བྱས། རྒས་དུས་ཚང་མ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གཟུགས་པོ་ལ་བརྡབ་གསིག་མེད་པ་བྱས། ལུས་རྩལ་མེད་པ་བྱས། དེ་ག་ནང་བཞིན་སོ་སོ་སྔ་བ་ཐུག་པ་བྱས་ལ་རོགས་པ་མཉམ་པོ་ཏིས་ཁྱད་མེད་བྱས། དེ་ག་ནང་བཞིན་ལུས་རྩལ་མེད་ན་ནི་འདི་མཆིན་པའི་ཚིལ་རྒྱས་པ་འདི་ན་ཚ་ཆགས་ཀྱི་ཡོད་རེད། དཔེ་བཞིན་ཁྲག་ཤེད་ན་ཚ་ཆགས་ཀྱི་ཡོད་རེད། གཅིན་ན་ཚ་ཆགས་ཀྱི་ཡོད་རེད། འདི་ཚང་མ་ན་ཚ་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དཔེ་བཞིན་ན་མཆིན་པ་ནང་ཞག་རྩི་བསགས་པ་ན་འདི་ཡས་པས་འདི་དང་དུས་ཚོད་ཏིས་འགོར་གྱི་རེད། དུས་ཚོད་ཏིས་འགོར་གྱི་མེད་པ་ཆགས། དུས་ཚོད་ཏིས་འགོར་གྱི་རེད། ད་འདི་མེད་པ་ཆགས་ཡས་དེ་དུས་སྔོན་ནས་སྔོན་འགོག་བྱེད་གལ་ཆེན་པོ་རེད། ང་ཚོས་ནི་ཆང་རག་འཐུང་ཡས་དེ་ཏིས་ཉུང་བ་བཏང་དགོས་རེད། ཆང་རག་འཐུང་ཡས་དེ་གཞོན་སྐྱེས་ནང་རྒྱུ་མཚན་མེད། རྒྱུ་མཚན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཆང་རག་འཐུང་ཡས་བྱས། དེ་ག་ནང་བཞིན་གཟུགས་པོ་ནང་ལུས་རྩལ་དེ་བྱས། དེ་ག་ནང་བཞིན་ན་ཚ་འདི་ག་ཚོད་སྔོན་སླེབས་ན་འདི་ག་སྤེ་ན་ཚ་འདི་ད་དེ་ནང་བཞིན་ད་སོ་སོའི་གི་གཟུགས་པོ་ནང་ན་ཚ་སླེབས་ནི་སོ་སོའི་གི་ལུས་རྩལ་མ་རྩེ་འགྲོ་ཤེ་ན་ན་ཚ་འདི་སྡུག་རུ་མ་ཤི་ཡག་ལ་འགྲོ་ཡོད་མ་རེད། ད་དཔེ་བཞིན་ན་ཞག་རྩི་མཆིན་པ་ནང་ཞག་རྩི་སླེབས་པ་ན་ནི་ག་ལེ་གི་ཁྲག་ཤེད་སླེབས་ཡོང་གི་རེད། ག་ལེ་ཁྲག་ཤེད་སླེབས་ན་ག་ལེ་གི་གཅིན་ན་ཚ་སླེབས་ཡོང་གི་རེད། གཅིན་ན་ཚ་སླེབས་ན་ནི་ཐའི་རོའིཌ་ན་ཚ་སླེབས་ཡོང་གི་རེད། ཐའི་རོའིཌ་ན་ཚ་འདི་ཚང་མ་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་ན་ཚ་འདི་སྔོན་ནས་མ་སླེབས་ཞོར་སོ་སོ་སྔོན་འགོག་བྱེད་གལ་ཆེན་པོ་རེད། སྔོན་འགོག་བྱེད་ད་ལུས་རྩལ་རྩེ་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ན་ཚ་དེ་གལ་སྲིད་སླེབས་པ་ན་དེ་ག་ནས་སོ་སོའི་གི་སོ་སོ་དོ་སྣང་ཐུབ་པ་དེ་གལ་ཆེན་པོ་རེད། ད་རོགས་པ་བདམས་མི་སོ་སོ་ངོས་ནས་བདམས་མི་གལ་ཆེན་པོ་རེད། རོགས་པ་ཅིག་ལུས་རྩལ་རྩེ་བྱས་ཆང་རག་མ་འཐུང་ཡས་དེ་ཚོ་སོ་སོའི་རོགས་པ་བདམས་པ་ན་དེ་ག་ནས་གཟུགས་པོའི་འཕྲོད་བསྟེན་ཡག་ཏུ་འགྲོ་གི་རེད། ད་དེ་ནང་བཞིན་ད་ལོ་40་50་སྒང་ལ་ཡིན་ན་ད་དེ་ན་ཚ་སླེབས་དེ་ད་གཟུགས་པོ་གི་ཆང་རག་མེད་པ་བྱས་སུ་ལུས་པོ་གི་གཟུགས་པོ་གི་ལོ་དེ་ཆེ་ཡ་བྱས་ན་ཚ་སླེབས། གཟུགས་པོ་ལྗིད་ཚད་ཆེ་ཡ་བྱས་ན་ཚ་སླེབས་ཀྱི་འདུག་ད་གལ་ཆེ་ཤོས་ག་རེ་ལབ་ན་སོ་སོའི་ངོས་ནས་ན་ཚ་ཅིག་མེད་པ་ཡིན་ནའི་ད་ཁྲག་ཤེད་གཅིན་ན་ཚ་ད་ཕེ་ཊི་ལི་ཝར་མེད་ན་ལོ་40་རྗེས་ལ་སོ་སོའི་ངོས་ནས་ལོ་གཅིག་གཉིས་རྗེས་ལ་ལོ་གཉིས་ད་སོ་སོའི་ངོས་ནས་ན་ཚ་འདི་སླེབས་པ་ཡིན་ན་ལོ་གཅིག་གཅིག་རྗེས་བརྟག་དཔྱད་བྱས་བྱས། ན་ཚ་འདི་སོ་སོ་ལ་མེད་པ་ཡིན་ན་ལོ་གཉིས་གསུམ་རྗེས་ལ་བརྟག་དཔྱད་བྱས་བརྟག་པ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་དེ་ཕེ་ཊི་ལི་ཝར་མེད་ཅིག་ན་ཚ་ཚང་མ་ལ་ན་ཚ་ཚང་མ་ལ་ཆགས་ཀྱི་ཡོད་རེད། སོ་སོ་ངོས་བརྟག་དཔྱད་བྱས་བྱས་ལོ་གཉིས་གསུམ་རྗེས་སླེབས་དེ་བརྟག་དཔྱད་བྱས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ན་ཚ་འདི་ག་དུས་ནས་སླེབས་སྲིད་པ་རེད། ད་མི་ཁ་ཤས་ཆང་རག་འཐུང་གི་མེད་པ་བྱས། ད་གཟུགས་པོ་ལ་དེ་ལུས་རྩལ་དེ་རྩེ་བ་བྱས། ལུས་རྩལ་ཞེ་དྲག་མང་པོ་མ་རྩེ་བ་བྱས། སོ་སོའི་གི་པཱ་ལགས་མ་ལ་ན་ཚ་འདི་འདྲ་ཡོད་པ་ན་མཆིན་པའི་ཞག་རྩི་འདི་འདྲ་ན་ཚ་ཡོད་ན་སོ་སོ་སླེབས་སྲིད་པ་རེད། སོ་སོ་སྔོན་ནས་ཁོང་ནས་བའི་བར་ཐི་ཁོ་རང་རྒྱགས་པ་ཡོད་ན་ཁོ་རང་ལྗིད་ཚད་མཐོ་པོ་ཡོད་ན་ཨ་ནི་ཁོ་རང་ན་ཚ་འདི་མགྱོགས་པ་སླེབས་ཀྱི་རེད། ཁོ་ན་ཚ་མགྱོགས་ཨ་ནི་སོ་སོའི་ངོས་ནས་དོ་སྣང་སྤྲད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་འདི་ག་ནང་བཞིན་ལོ་40་བརྒལ་བ་ཡིན་ན་ ལོ་གཉིས་གསུམ་རྗེས་ལ་ཁྲག་བརྟག་དཔྱད་བྱས་དེ་ཚང་མ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། མཐའ་མ་དེ་ལ་ངས་ཨེམ་ཆི་ལུང་རྟོགས་ལགས་ལ་ཡ་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཚིགས་རྒྱས་པའི་གི་ནད་གཞི་འདི་ལ་ཡ་ད་ཅིག་གསོ་བ་རིག་པའི་གི་ཐོག་ནས་ཕན་ཁྱད་དང་འདི་ལ་ཡ་ད་གལ་སྲིད་སྨན་བསྟེན་པ་ཡིན་ན་འདི་དུས་ཡུན་ག་ཚོད་ཙམ་ཅིག་བསྟེན་དགོས་ཀྱི་ཡོད་པ་ཡིན་ན། སྤྱིར་བཏང་ད་བོད་སྨན་གྱི་ཐོག་ནས་ད་བོད་ཀྱི་གསོ་བ་རིག་པའི་གི་སྨན་ལུགས་ཀྱི་ཐོག་ནས་མཆིན་པའི་གི་ཚིགས་རྒྱས་པ་ཐོག་ལ་ཡ་ད་བར་དུ་ང་རའི་ཉམས་མྱོང་ཞུས་པ་ཡིན་ན་ཅིག་ཕན་སྐྱེད་ཡག་པོ་ཡོང་གི་འདུག་ཧང་སང་ཡག་པོ་ཡོང་གི་འདུག་ཨ་ནི་གཅིག་ནས་ང་རྒྱུ་མཚན་ག་རེ་ཟེར་ན་དེ་སྔོ་སྨན་ལ་ཡ་གྲུབ་ཡོང་དུས་ཙམ་པ་སྔོ་སྨན་གྱི་རིགས་དེ་ཚོ་ག་དུས་མཆོད་པ་ན་མཆིན་པ་དང་གྲོགས་པོ་ཉེ་པོ་ཐག་ཉེ་པོ་ཞེ་པོ་རེད། མཆིན་པ་དང་དགྲ་དེ་གཙོ་ཆེ་ཤོས་རེད་པ། ད་ཅིག་རྫས་སྦྱོར་གྱི་རིགས་ཤིག་རེད་པ། ཟས་དུག་དང་རྫས་སྦྱོར་གྱི་རིགས་དང་དེ་ཚོའི་རིགས་ད་མཆིན་པ་ལ་ཡ་ཁ་ཐུག་དགྲ་བྱས་དེ་རེད། གང་ཟེར་ན་མཆིན་པ་ཁོ་རང་གི་ལས་ཀ་གཙོ་ཆེ་ཤོས་ག་རེ་ཟེར་ན་ཁོ་དུག་སེལ་བྱེད་ཡ་རེད་པ། གཟུགས་པོ་ལ་ཡ་གནོད་ཡ་གི་རིགས་ཚང་མ་ཁོས་བཀག་གི་ཡོད་རེད། ཕན་ཡ་རིགས་ཚང་མ་ཡར་ལེན་ཡ་ནི་ཁོ་འཚོ་བཅུད་ཡར་ལེན་ཡ་ནི་ཁྲག་ལ་འགྱུར་དེ་བྱེད་དགོས་རེད་པ། བྱས་ཙང་ད་ལྟ་ང་ཚོ་བོད་པའི་གི་སྨན་ནང་ལོགས་ལ་ཡིན་ན་ཅིག་མཆིན་པ་ལ་ཡ་ཕན་པའི་གི་སྨན་མང་པོ་དཔེ་ཡོད་རེད། སྣ་ཁ་མང་པོ་ཡོད་རེད། མཆིན་པ་གི་ནུས་པ་གསོ་ཡག་མཆིན་པ་མཉམ་དུ་མཁྲིས་པ་འདྲེས་པ་ཡོད་པ་སོང་ཙང་དེ་ཚོ་མཉམ་ཅིག་མཁྲིས་པ་གི་ནུས་པ་སྙོམས་ཡག་ཨ་ནི་ཅིག་ཁ་ལག་མ་ཞུ་བ་རིགས་དེ་ཚོ་ཚང་མ་ཡང་ཞུ་ཡག་ཁ་ཤས་ཡང་རྒྱགས་པ་ཡོད་པ་ན་ཁོ་སྐམ་རུ་བཏང་ཡག་ཨ་ནི་ཅིག་ཚིལ་ཡོད་པ་ན་ཚིལ་མར་ཞུ་རུ་བཅུག་ཡག་གི་སྨན་མང་པོ་ཞིག་ཡོད་རེད། ད་ཅིག་གི་གལ་སྲིད་མཆིན་པ་ལ་ཡང་ཚིལ་སླེབས་པ་ཡིན་ན། ཅིག་རིམ་པ་དང་པོའི་ཆ་ལ་ཡིན་པ་ཡིན་ན། ཟས་སྤྱོད་དེ་ཚོ་ཡག་པོ་འཛེམ། བོད་སྨན་ཟ་བ་ན་ཟླ་བ་གཅིག་གཉིས་ནང་ལོགས་ལ་ཡང་གཙང་མ་ཆགས་འགྲོ་གི་འདུག་དེ་འདྲའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། ཨ་ནི་ད་ཅིག་རིམ་པ་གཉིས་པ་ནང་སླེབས་པ་ཡིན་ན། ཁོ་ཅིག་ཁ་ལག་འཛེམ། བོད་སྨན་མཆོད་པ་ཡིན་ན་ཁོ་ཟླ་བ་གསུམ་འགོར་ཡ་ཡོད་རེད། དྲུག་འགོར་ཡ་ཡོད་རེད། ཅིག་མཐའ་མའི་དུས་ཚོད་སླེབས་པ་ན་ཡང་ཁོ་ལོ་གཅིག་གཉིས་འདྲ་འགོར་སྲིད་ཀྱི་རེད། ད་ཁོ་ཅིག་ཐོག་མའི་གི་རིམ་པ་དང་པོའི་ཆ་ལ་ཡིན་པ་ཡིན་ན་ཅིག་བོད་སྨན་མཆོད། ཨ་ནི་ཞལ་ལག་དེ་ཚོ་ཡག་པོ་འཛེམ། ཨ་ནི་ཅིག་ལུས་རྩལ་དེ་ཚོ་དང་དེ་ཚོ་ཏིས་རྩེས་པ་ཡིན་ན། ཨ་ནི་ཅིག་དུས་ཚོད་ཐུང་ཐུང་ནང་ལ་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་གཙང་མ་ཆགས་འགྲོ་ཡ་འདྲ་མང་པོ་ཡོད་རེད། ད་ལུས་རྩལ་རྩེད་ལབ་དུས་ཙམ་པ་ལུས་རྩལ་རྩེད་སྟངས་དེ་ཚོ་ཡང་མ་ཤེས་པ་ཡིན་ན་ཡང་མཆིན་པ་ལ་ཡང་ཚིལ་ཡོད་དུས་དེ་ཉེན་ཁ་ཆགས་བསྡད་ཡོད་རེད་ཁ་ཤས། ག་ཟེར་ན་ཁོ་ཚད་སྙོམས་པོ་ཞིག་བྱེད་དགོས་རེད། དང་པོ་ཁོ་རང་ལུས་རྩལ་རྩེད་ལབ་དུས་ད་རྦད་དེ་ཆུ་ཚོད་གཉིས་གསུམ་དེ་འདྲ་བའི་ཞེ་པོ་མཆོང་རྒྱག་རྒྱབ་རེད་པ། དུས་རྒྱུན་བྱེད་མ་མྱོང་མྱོང་རེད། རྦད་དེ་གློ་བུར་དུ་ཡ་མཆོང་རྒྱག་མང་པོ་ཞེ་པོ་དཀའ་ངལ་རྒྱབ་དུས་ཙམ་པ་ཨ་ནི་ཅིག་ཁ་ལག་ཉུང་རུ་བཏང་ལབ་དུས་ཙམ་པ་ལམ་སེང་དགོང་ཇ་བྱེད་ཡ་དང་ཞལ་ལག་ཚོ་རྦད་དེ་ཚད་ལས་འདས་པ་གི་རྦད་དེ་ལྟོ་སྟོང་ཞུ་ཡ་འདྲ་ཡོད་རེད་པ། དེ་འདྲས་བྱས་ན་ཡང་ཁོ་མཆིན་པ་རང་ཅག་གནོད་ཀྱི་རེད། ཁོ་སྙོམས་པོ་བྱས་ག་ལེ་ག་ལེ་བྱས་ཨ་ནི་ཅིག་ཞལ་ལག་དེ་ཚོ་ཡིན་ན་དགོང་དག་ཞལ་ལག་དེ་ཚོ་མཆོད་པ་གང་ཞིག་ལ་དུས་རྒྱུན་ལས་ཏིས་ཉུང་རུ་བཏང་། ཨ་ནི་ཅིག་ལུས་རྩལ་རྩེ་ཡ་ཡིན་ན་ཅིག་དུས་རྒྱུན་ཅིག་འགུལ་སྐྱོད་རྒྱག་གི་མེད་ན་དང་པོ་གོམ་པ་རྒྱག་ཡ་འགོ་ཚུགས། དེ་ནས་རིམ་པས་རིམ་པས་ཅིག་རྒྱུག་ཤར་དེ་འདྲ་ཐུང་ཐུང་ཐུང་གློད་ཡ་འགོ་ཚུགས། ཨ་ནི་རྩེ་ཡ་ཡིན་པ་ན་ཅིག་སྐར་མ་དང་པོ་10་15་དེ་ནས་འགོ་ཚུགས། སོ་སོའི་གཟུགས་པོ་ག་ལེ་ག་ལེ་འཕྲོད་པའི་འཕྲོད་པའི་གཟུགས་པོ་ཡང་རུ་འགྲོ་གི་འགྲོ་གི་ཨ་ནི་ཅིག་དུས་ཚོད་སུ་ཡར་སྤར་ཡ་ཡོད་རེད། ཉི་མ་ལ་ཡ་ཅིག་ཞོགས་ཀས་ཆུ་ཚོད་ཕྱེད་ཀ་དགོང་དག་ཆུ་ཚོད་ཕྱེད་ཀ་རེད་བ། འོ་དེ་འདྲས་བྱས་བྱས་ནི་ག་ལེ་ག་ལེ་བྱས་པ་ཡིན་ན་ཅིག་མཆིན་པ་ལ་ཡང་གནོད་སྐྱོན་མེད་པ་བྱས། གཟུགས་པོ་རང་ལ་ཡང་གནོད་སྐྱོན་མེད་པ་བྱས། ག་ཟེར་ན་མཆིན་པའི་གི་ན་ཚ་ཡོད་དུས་ཙམ་པ་ཡ་ཅིག་གཟུགས་པོ་ལ་རྩོལ་བཅག་ཤུགས་བྲལ་ན་ཨ་ནི་མཆིན་པ་ཁོ་རང་ཚ་དྲོད་མང་པོ་ཡོད། སྔོན་ནས་མཆིན་པ་ལ་ཡ་ཚིལ་ཡོད་ན་གི་ཅིག་མཆིན་པའི་ནུས་པ་ཉམས་བསྡད་པའི་སྐབས་ལ་ཡ་གློ་བུར་དུ་ཡ་བརྡབ་གསིག་འཁྲུག་ཞེ་པོ་བཏང་བ་ཡིན་ན་ཨ་ནི་ཅིག་མཆིན་པ་ལ་ཡ་དཀའ་ངལ་ཐེབས་པ་ཡོང་གི་རེད། འདི་གི་ཡང་ཁ་ཤས་ཅིག་གློ་བུར་དུ་ཡང་ཐོབ་ཐོབ་དཀའ་ངལ་འཕྲད་མཁན་འདྲ་ཡོང་གི་རེད། བྱས་ཙང་དེ་སྙོམས་པོ་འདུག་ཞིབ་གནང་དགོས་འདྲ་ཡོད་རེད། ཞོར་འཕྲོས་ཨ་མ་ལགས་ངས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་མཆིན་པའི་གཉན་ཚད་ཡོད་མཁན་ད་ཧེ་པ་ཊའི་ཊིས་ཞུ་དགོས་རེད་བ་ཨིན་སྐད་ལ་ཡ། དེ་ཚོའི་རིགས་ལ་ཡ་ད་ལྟ་དེ་མཆིན་པའི་གི་ཚིལ་རྒྱས་པའི་ཕེ་ཊི་ལི་ཝར་གི་ནད་གཞི་དེ་ཅིག་ཉེན་ཁ་ཚ་ལོས་ཆགས་ཀྱི་ཡོད་རེད་ལ། ད་དེ་ཉེན་ཁ་ཚ་བོ་ཆགས་བསྡད་ཡོད་རེད། བྱས་ཙང་སྔོན་ཁོ་རང་ནས་རེད་མཆིན་པ་ནང་ལོགས་ལ་ཡ་ཉེན་ཁ་ཡོད་རེད་བ། ཅིག་ཧེ་པ་ཊའི་ཊིས། ད་ཧེ་པ་ཊའི་ཊིས་བི་ཡིན་ན་རེད་སི་ཡིན་ན་རེད་དེ་ཚང་མ་གང་ལྟར་འབུ་ཅིག་ཡོད་རེད། འབུ་འདི་གས་གཟུགས་པོ་མཆིན་པའི་ནང་ལོགས་ལ་ཉེན་ཁ་བཟོ་བསྡད་ཡོད་རེད་བ། ཉེན་ཁ་དེ་ཚོ་ཡོད་དུས་མཆིན་པའི་ནང་ལོགས་ལ་ཡ་ཅིག་ཚ་དྲོད་འཕེལ། ཉེན་ཁ་ཨིན་ཕི་ལེ་མེ་ཤན་རེད་བ་ཨིན་ཇི་ནང་ལོགས། དེ་ཚོ་སླེབས་ཡོང་དུས་རང་བཞིན་གྱི་མཆིན་པའི་ནུས་པ་དེ་མར་ཉམས་ཡོང་གི་རེད། མཆིན་པའི་ནུས་པ་ཉམས་ཡོང་དུས་ཞལ་ལག་ནང་ལོགས་ལ་ཡ་ཞག་རྩིའི་རིགས་དང་ཅིག་གི་ད་ཅིག་གི་སི་ཊར་ཆི་ལབ་དགོས་རེད་ཨིན་ཇི་ནང་ལ། ཅིག་འབྲས་དང་མངར་མོ་དང་ཞོག་ཁོག་དང་དེ་ཚོའི་ནང་ལོགས་གྲོ་ཞིབ་དང་དེ་ཚོའི་ནང་ལོགས་ལ་ཅིག་མངར་མོ་ཆ་མང་པོ་ཡོད་རེད། དེ་ཚོ་ཚང་མ་སླེབས་ཡོང་དུས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་མཆིན་པའི་ནང་ལོགས་ལ་ཡ་ཅིག་བཞུར་མ་ཐུབ་པའི་བྱས་ཁོ་མཆིན་པའི་ནང་ལོགས་ལ་ཡ་ཚིལ་བསགས་ཡོང་གི་རེད་བ། མཆིན་པའི་གི་ཚིལ་བསགས་པའི་རྒྱུ་མཚན་ལ་བརྟེན་ཞག་རྩི་མང་པོ་མ་ཞུ་བའི་རྒྱུ་མཚན་ལ་བརྟེན་བྱས་མཆིན་པའི་མཉམ་དུ་མཁྲིས་པ་ཡོད་དུས་མཁྲིས་པ་ནང་རྡོ་བསགས་ཡོང་གི་རེད། ད་བྱས་ཙང་ད་ལྟ་གོང་དུ་སྨན་པ་ལགས་ཀྱིས་གསུངས་པ་ནང་བཞིན་ཅིག་གི་ཧེ་པ་ཊའི་ཊིས་དང་ཌའི་བི་ཊིས་དང་རེད་བ། གཅིན་སྙི་ན་ཚ་དང་མཆིན་པའི་གཉན་ཚད་དང་མཆིན་ནད་དུག་ཐབས་དང་ད་མཆིན་པ་ཁོ་རང་ལ་སྔོན་ནས་ན་ཚ་ཡོད་པ་ཡིན་ན་ཨ་ནི་ཅིག་མཆིན་པའི་གི་ཚིལ་བསགས་ཡ་གི་ཉེན་ཁ་དང་ཅིག་གི་དེ་ཚོ་གལ་སྲིད་སླེབས་པ་ཡིན་ན་ཉེན་ཁ་ཆེ་ཡོད་རེད། ཨ་ནི་མཆིན་པ་སྲ་འགྱུར་ལབ་ཡ་དང་མཆིན་པའི་གི་འབྲས་ནད་ལབ་ཡ་ཚོ་ ཨ་ནི་རིམ་པ་རྙིང་པ་ཆགས་པ་ཡིན་ན་དེ་ཚོ་ཡོང་གི་ཡོད་རེད། ལགས་སོ། ཨེམ་ཆི་ལགས་ཐུགས་རྗེ་ཆེ། ལས་རིམ་འདི་དེ་ལ་ཡ་མཇུག་སྒྲིལ་ཞུ་གི་ཡིན། ད་རིང་ང་ཚོའི་ལས་རིམ་ནང་ལ་ཡ་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་ཐོག་ནས་མཆིན་པ་ལ་ཡ། མཆིན་པ་ལ་ཚིགས་རྒྱས་པའི་གི་ནད་གཞི་ངོ་སྤྲོད་དང་འདི་སྔོན་འགོག་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐད་ལ་ཡ་རྒྱུས་ལོན་ཞུ་བ་ཡིན། ཨེམ་ཆི་བསྟན་འཛིན་ལུང་རྟོགས་ལགས་དང་ཨེམ་ཆི་བསྟན་འཛིན་ཚེ་དབང་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།